ཨོ་ཚང་མ་ལ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུའི་བླ་གཟའ་གི་ཉིན་མོ་ཚང་མ་ལ་ནི་ལྷག་དཀར་བཟང་། ཨ་ནི་ང་སངས་རྒྱས་སྐྱབས་ཡིན། ཨ་ནི་ད་དེ་རིང་2026གི་སྤྱི་ཟླ་4བོ་ཏ་རིག་8རེད། ཨ་ནི་ང་ཚོའི་ཁྲོ་རོང་གྲོ་གི་ལྷག་དཀར་གི་བོད་རང་དབང་གི་ཞི་བའི་ལས་འགུལ་སྤེལ་བསྡད་ཡོད། དགྲ་བོ་རྒྱ་ནག་དམར་ཤོག་གཞུང་གི་གཞུང་ཚབ་ཁང་ལ་ཁྱེད་རང་ཚོས་ལྟ་བསྡད་ནས་ད་དགྲ་བོ་གཅིག་མ་གཏོགས་ཡོད་མ་རེད། འདི་གི་དགྲ་བོ་རྒྱ་ནག་དམར་ཤོག་གཞུང་གིས་འདི་གཞུང་ཚབ་ངོ་ལ་འདི་ལ་ལས་འགུལ་སྤེལ་བསྡད་ཡོད། ཨ་ནི་ལས་འགུལ་སྤེལ་དགོས་ཡ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་དཀའ་ངལ་ཡོད་རེད། དེ་འདི་ཙམ་པ་ལ་ནི་དེའི་ཆེད་དུ་ད་འདི་ལ་རྒྱལ་བ་རིན་པོ་ཆེ་གི་སྐུ་འདྲ་རེད། ད་ནང་བཞིན་བོད་རྒྱལ་ཁབ་ཆེན་པོ་དར་རེད། ཨ་ནི་དེ་མ་ཟད་ཨ་ནི་པཎ་ཆེན་རིན་པོ་ཆེ་གི་སྐུ་འདྲ་ཡོད། དེ་ནི་ད་ང་ཚོ་གི་གཞན་པ་ཨ་ནི་བོད་ལ་རང་དབང་དགོས་ཀྱི་ཡོད། ད་ལྟ་རང་དེ་འདྲ་གི་ཆེད་དུ་ཨ་ནི་འདི་ལ་ལས་འགུལ་སྤེལ་བསྡད་ཡོད། དེ་ནི་ད་ང་ཚོའི་བོད་ནང་ལོགས་བོད་མི་ས་ཡ་བདུན་བརྒྱད་ད་ཁོང་ཚོ་རྒྱ་ནག་གི་དམར་ཤོག་གཞུང་གི་ད་སྲིད་ཇུས་གི་འོག་ན་མྱོང་དང་མྱོང་བཞིན་པ་རེད། ཁོང་ཚོ་མྱིང་གི་དབང་མཚན་བཞག་ནི་ད་དཀའ་ངལ་ཆེན་པོ་ཡོད་རེད། པཎ་ཆེན་རིན་པོ་ཆེ་ཆབ་སྲིད་བཙོན་པ་ཚང་མ་ལ་ཧང་སང་དཀའ་ངལ་ཡོད་རེད། དེ་འདྲ་ཡིན་དུས་འདི་ད་ང་ཚོ་འདི་ལ་འདི་ལས་འགུལ་སྤེལ་དགོས་ཡ་གི་དགོས་རྒྱུ་མཚན་འདི་མི་གཅིག་རེད། དེ་འདི་ཙམ་པ་ལ་ནི་བོད་ནང་གི་བོད་པ་ཚོས་རྒྱལ་བ་རིན་པོ་ཆེ་དད་པ་བྱས་ན་ནི་ད་རང་དབང་ཡོད་མ་རེད། དངོས་གནས་དྲང་གནས་ཀྱི་རྒྱ་ནག་བཙོན་ཁང་ནང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོས་འདི་ལ་འདི་ཨ་ནི། Thank you. Have a good day. འདི་ལ་འདི་ད་ང་ཚོ་གི་ཆི་ཟིག་རེད། འབོད་སྒྲ་འདྲ་བོ་ཡིན་ན་འདི་རྒྱལ་བ་རིན་པོ་ཆེ་ད་ལྟ་རང་བོད་ལ་ཕེབས་དགོས་ཡིན་གྱི་ནང་ར། Return of His Holiness to his homeland Tibet. ཨ་ནི་གོང་ལ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཟེར་རེད། ཨ་ནི་འདི་ལ་པཎ་ཆེན་རིན་པོ་ཆེ། Release the Tibetan པཎ་ཆེན་བླ་མ་ཟེར་ཤག་རེད། པཎ་ཆེན་རིན་པོ་ཆེ། ཨ་ནི་འདི་ལ་དབྱིན་ཇི་གི་ཚིག་བྲིས་བཞག་ཡོད་རེད། འདི་ལ་ང་ཚོ་ད་ལྟ་བོད་ལ་རང་དབང་དགོས་ཀྱི་ཡོད་དོ། Free Tibet now ཟེར་བཞག་ཡོད་རེད། ཨ་ནི་འདི་ལ་ང་ཚོ་བོད་རྒྱལ་ཁབ་ཆེན་པོ་དར་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་འདི་ལ་ད་རང་འདི་ལས་འགུལ་སྤེལ་བསྡད་ཡོད། ཨ་ནི་འདི་ནས་ཡར་མར་འགྲོ་ནས་ཡིན་ན་དཔེ་མི་སྲིད་མང་པོ་འདུག་འདི་ནས་ཡར་མར་འགྲོ་ནས་འདི་ཚོ་འདི་འདྲ་ཡིན་ན་མང་པོ་ཞིག་འདུག་འདི། ཁྱེད་རང་ཚོ་ལྟ་བསྡད་ར། དེ་འདྲ་འདི་འདྲ་ང་ཚོ་རྒྱ་ནག་དམར་ཤོག་གཞུང་གི་གཞུང་ཚབ་ཁང་གི་མདུན་ལ་འདི་ནང་ལ་ཉན་ནི་འདུག་འོ་འདི་འདྲ་ཅིག་རེད། འོ་དེ་ནི་འདི་ལ་འདི་པཎ་ཆེན་རིན་པོ་ཆེ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ། ཨ་ནི་ད་རྒྱ་ནག་དམར་ཤོག་གཞུང་གི་1995གི་སྤྱི་ཟླ་5བོའི་ཏ་རིག་17ལ་གར་སོང་ཆ་མེད་བཏང་ཡོད་རེད། ད་རྒྱ་ནག་གཞུང་གིས་ཟིན་ནས་ལོ་མང་པོ་འགྲོ་གི་རེད། ཨ་ནི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ། ཨ་ནི་འདི་གི་སྤྱི་ཟླ་4བ་གི་ཏ་རིག་25ལ་སེ་ཊར་ཌེ་ཉི་མ་འཁེལ་ཤག་ཨ་ནི་འདི་ལ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་རེད། དེ་འདི་ཙམ་པ་ལ་ང་ཚོ་ཁྲོ་རོང་གྲོ་གི་ལྷག་དཀར་གྱི་བོད་རང་དབང་འཐབ་རྩོད་ཀྱི་ངོས་ནས་ང་ཚོ་གི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་འདི་ཨ་ནི་འདི་ལ་སྲུང་བརྩི་བྱ་གི་ཡོད། ལོ་རྟག་པར་བྱ་གི་ཡོད། ཨ་ནི་ཁྲོ་རོང་གྲོ་གི་རྒྱ་ནག་གཞུང་ཚབ་ཁང་ད་ལྟ་ང་ཡོད་ས་འདི་ལ་བྱ་གི་ཡོད། དེ་འདི་ཙམ་པ་ལ་ནི་ཕྱི་དྲོ་ཆུ་ཚོད་4བ་ནས་ཨ་ནི་5བ་བར་དུ་ཡིན། ཨ་ནི་དེ་ལ་ནི་ང་ཚོ་དམིགས་བསལ་གྱི་ཁྲོ་རོང་གྲོ་ནང་ཡོད་བོད་པ་ཨ་ནི་གང་མང་མང་སུ་དེ་ཉིན་མོ་དེ་སེ་ཊར་ཌེ་འཁེལ་བསྡད་འདུག་སྤྱི་ཟླ་4བ་གི་ཚེས་པ་25རེད། དེ་འདི་གང་མང་མང་འཛུལ་ཞུགས་བྱ་རོགས་གྱིས། ང་ཚོ་འདི་ལ་ད་གཅིག་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་འཁྲུངས་སྐར་དེ་ད་ང་ཚོ་རྟེན་འབྲེལ་གྱི་ད་ཞིག་དགའ་དགོས་ཡ་རེད། ཡིན་ན་གཅིག་ནི་ག་རེ་ཟེར་ན་ད་འདི་ལ་འཁྲུངས་སྐར་ཀེག་གཏུབ་དགོས་ཡ་འདི་ག་རེ་ཟེར་ན་རྒྱ་ནག་གཞུང་ཚབ། གཅིག་ནི་ག་རེ་ཟེར་ན་རྒྱ་ནག་གཞུང་ཚབ་ཁང་ལ་རྒྱ་ནག་དམར་ཤོག་གཞུང་ལ་པཎ་ཆེན་རིན་པོ་ཆེ་ད་ལྟ་གང་ཡོད་ན་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། གཅིག་ནི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཉི་མ་གི་འཁྲུངས་སྐར་རེད། འོ་འདི་འདྲ་གཅིག་ཡིན། ད་ནི་དེ་སེམས་ལ་ཅིག་འཛིན་རོགས་གྱིས། འོ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་མཐའ་མ་དེ་ལ། དེ་ནི་མཐའ་མ་དེ་ལ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཨ་ནི་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་བར་ཤོག་གཞིས་བྱེས་བོད་མི་ད་ལྟ་རང་མཉམ་འཛོམས་ཡོང་བར་ཤོག་ཨ་ནི་རྒྱལ་ལོ་རྒྱལ་ལོ་བོད་རྒྱལ་ལོ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག